གཅིག་གཉིས་གསུམ། So beautiful, so elegant, just looking like a cow. ད་ངས་རོགས་པ་ཞིག་ལ་ངས་ཟེར་ལབ་བྱས་ཡ། པར་མ་ནེན་ཊི་རེད་ལབ་བྱས་ཡ། འདི་ལབ་དུས་ན་ད་ང་འདི་ཡོད་ན་འགྲོ་ད་ཡིད་བཞིན་ནོ། ར་ནང་ཆོས་ནང་ལོགས་ལས་རྒྱུ་འབྲས་ལབ་ཡ་དེ་ད་རང་ར། ཆབ་ཆེ་ཆུང་གཅིག་རེད་མི་ཤེས། རུ་ད་ག་ལེ་ག་ལེ། ཧུ་མེ་ནི་ཛམ་ལ་ཡ་ཧུ་མེ་ནི་ཛམ་ཨེ་འདྲ་རུ་ཤེས་བསམ་སི་ར། མ་རེད། Man of ཡུ་རོ་པན་ནང་ལོགས་ནས་ད་ལྟ་དུས་ཨི་མི་གི་རེན་ཊི། ཨི་མི་གི་རེན་ཊི་ལུང་པ་གཞན་པ་ནས་ཚུར་ཡུ་རོབ་ནང་སླེབས་རྒྱུ་ནང་ལོགས་ནས་ཡ། ཝུ་མེན་ཨིམ་པ་ཝར་མེན་ཊི་རོ་རེད་ད། འདི་ནང་ལོགས་ནས་ཏིས་དྲག་ལིག་བྱེད་ཐུབ་ནི་འདུག་ཟེར། བཀྲ་ཤིས་བདེ་ལེགས། ད་དེ་རིང་ཕྱི་ཟླ་2པའི་གི་ཚེས་27ཉིན་མོ་རེད། ཨ་ནི་ང་དེ་སྦེལ་ཇམ་ལ་ནི་ཉི་མ་ལྔ་པ་དྲུག་པ་འགྲོ་སྲིད་ཅིག་ཡིན། ད་ང་རའི་དྲན་པ་ཅིག་དང་པོ་ཕྱི་པོ་ཞིག་དེ་ད་ད་ལྟ་དེ་ཡང་དུས་ཚོད་ཉི་མ་དྲུག་ལ་མ་ད་ཡོད་ཅེས་འདུག་གྲོགས་པོ་མཉམ་དུ་དེ་རོ་ཌི་ཊི་རིབ་འགྲོ་དུས། ཁོ་རང་ཧ་མ་གོ་ཉིན་ན་འབྲུག་སྒྲོན་རེད། Please subscribe Druk Druk channel ལབ་བྱ། All is well, all is well ལབ་དེ་ཅིག་དྲན་པ་བྱེད་མིན་ན། ཨ་ནི་གདུགས་དཀར་གྱི་ར་ཤི་ཕྲུ་གུ་ཚང་མ་དང་མ་སུ་རི་ཕྲུ་གུ་ཚང་མ་ལ་དམིགས་བསལ་གྱི་འཚམས་འདྲི་ཡོད་ས། རེད་བ་གདུགས་དཀར། རེད། ར་ཤི་དང་མ་སུ་རི་ཕྲུ་གུ་ཚང་མ་ས་ཕྱོགས་ག་བ་ལ་ཡོད་ན་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་ནི་མ་ཟ་ང་ལོ་གསུམ་སོང་ཡིན་པ་དེ་དུས་ན་སྐྲ་སྡུག་ཅག་ཡོད་ཕིས་ཀི། འདི་ཡིན་ས་རེད་འོག་ཡུ་གུ་ར། འདི་ན་མ་ས་ལ་གང་གི་མི་འདུག་གོ་ར། འདི་འོག་སི་ཊེ་རེ་སི་རེད། འདི་གི་འདི་གི་ཡོད། ད་མ་ས་ལ་མང་པོ་ཡོད་ཅོག་དེ་རླངས་པ་དེ་ཡ་སྐྲ་ལ་སླེབས་འདུག་ད་དེ་ཚོ་མ་འཇིང་བྱེད་དེ་འདི་ཚོ་ཡོད་ལ་སོ། འདི་འདི་ཅིག་དང་སི་ཊེ་ཌི་ཡམ་ཅིག་དང་འདི་ནང་ལོགས་ལ། ཇེ་སན་བེ་བོ་སི་50་སེན་ཊི་ཨིན་ཊར་ནེ་ཤ་ནལ་སྐད་གྲགས་ཚར་ཚར་ཚར་འདི་སི་ཊེ་ཌི་ཡམ་འདི་ནང་ལ་ཡོད། ནས། ད་གདུགས་དཀར་གྱི་ལག་པ་ལེབ་ཕྱོགས་དེ་ཚང་མ་ཨེན་ཊར་པེན་རེད། བོད་པ་མང་ཆེ་དེ་ཡོད་ད། ཨ་ནི་ཨེན་ཊར་པེན་ན་ཡོད་པའི་བོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཉི་མ་གཅིག་ང་ནི་ཆུང་ཆུང་ཨ་ཡོད། ད་དེ་རིང་གདུགས་དཀར་གཉིས་རོ་ཌི་ཊི་རིབ་འགྲོ་འདོད་རེད། འདི་བིལ་ཌིང་འདི་སྙིང་རྗེ་མོ་རེད། ད་ཕའི་བིལ་ཌིང་། ཨེན་ཊར་པེན་དེ་ལ་ངས་ར་ཆེ་བོ་འདི་འདི་བིལ་ཌིང་འདི་མཐོང་སོང་། ཨ་ལ་ལས་ར་ད་དུང་ཁང་པ་ཌི་ཛའིན་མཁན་ད་དེ་འདྲ་རེད། ད་ཡོ་ཨིན་ཇི་ནི་རིང་འདི་ཚོ་སློབ་སྦྱོང་ཞུ་ཆེ་ར་སི་ཊེབ་དེ་ཡང་མ་ར་འགྱུར་རོ་བསྟན་རྒྱུ། ད་སོ་སོ་ཊེམ་འདི་གཅིག་པ་བསམ་བཏང་གི་མ་ར་ཡ། ད་དེ་ན་ན། ཨོ་ད་དེ་ནེ་ཐར་ལེན་ལུང་པ་ལ་རི་ནིའུ་ཨེ་བལ་ཨེ་ནར་ཇི། ཝིན་ཌི་ཨེ་ནར་ཇི་ཞུ་འདུག་ད། རྒྱ་གར་ནང་བཞིན་དེ་མི་འདུག་ཅིག་གོ་བ་ག་ས་ལ་ཅིག་ཚོང་འབྲེལ་གྱི་ཁྱབ་བསྒྲགས་བོར་ཌིང་བྱས་ཏེ་ལུགས་སྲོལ་ཞེ་དྲག་མི་འདུག་ཁོར་ཡུག་དཔེ་གཙང་མ་ཉར་ཡོད་འདུག་ད་ལྟ་ང་ཚོ་འགྲོ་བསྡད་ས་དེ་ཨེན་ཊར་པེན་ནས་ད་བརྒལ་ཨེན་ཊར་པེན་བརྒལ་ནས་སྐར་མ་20འགྲོ་སོང་། ཧོ་ལན་ཕྱོགས་ལ་ཐོན་བསྡད་ཡོད་རེད། ཧོ་ལན་དང་ནེ་ཐར་ལེན་གྱི་ས་མཚམས། ཞིང་པ་ཡིན་ས་རེད། ལགས་སོ། དེ་དང་པོ་ལགས་སོ། དེ་ཁ་ར་ཕ་ལེ་མིཤ་ནེ་དར་ལེན་ཕྱོགས་ཀྱི་ད་དེ་ལ་ཕ་ལེ་མིཤ་ལབ། ཕ་ལེ་མིཤ་ཕྱོགས་ཚང་མ་དེ་རེད། ཞིང་ཁ་རྐྱང་རྐྱང་རེད། ཨོ་ཧོ། ཨུ་ལ་ལ། ད་ལྟ་ང་གཉིས་ནེ་དར་ལེན་ལ་འབྱོར་ཚར་རེད། སྦེལ་ཇམ་ནས་ནེ་དར་ལེན་འགྲོ་ཡ་དེ་བེད་མའི་སོར་ནས་ཧུན་སུར་འགྲོ་འགྲོ་རེད་འདུག་ད་ལམ་སང་སླེབས་འགྲོ་འདུག་ད། ཝའོ། ཁོར་ཡུག་གཙང་མ་ཞེ་དྲག་འདུག་ཨོ། ད་ད་ད་ཊ་ནལ་ནང་འཛུལ་ས། ཊ་ནལ་གང་ང་ཚོ་ཆུ་རེད་ཤི་དེ་དངོས་གནས་བྱས་ན། ཆུ་འོག་ནས་འགྲོ་བ། ཞིག་རེད་ཤི་ད། ཕྱི་གི་ལུང་པ་ཆུ་ནས་འོག་ནས་འཛུལ་འགྲོ་ཡ་འདུག་ད། ཆུ་འོག་ནས་མོ་ཊ་བཏང་འགྲོ་ཡ་འདུག་ད། ཨ་འདུག་ག་ཨོ་ད་ནེ་དར་ལེན་གྱི་དེན་ཧག་ལ་ས་ཆ་དེ་ཡིན་ས་རེད། ད་ད་ནེ་དར་ལེན་ལ་ཨེ་སི་ཨེས་ཁྱིམ་ཚང་དང་པོ་ནས་ཀྱི་ཚང་མ་བསྡད་འདུག་ཚང་མ་ཚང་མ། ཨེ་སི་ཨེས་ཁྱིམ་ཚང་དང་པོ། This is Den Haag. Wow. Wow, just like a wow. Just looking like a wow. So beautiful, so elegant. Just looking like a wow. Netherlands. Habibi, come to Netherlands before going to Dubai. So right now we reach at Handek or Den Haag, something like that. Den Haag. Den Haag in Netherlands, Holland. ད་ཧོ་ལན་སླེབས་པ་དང་དང་ཤོས་དྲན་པ་དེ་ཨ་ནི་ཝོལ་ཀབ་ཐེབས་པ་བཟོས་སོང་། ནེ་དར་ལེན་ད་ཕའི་ནལ་རྩེ་ར་དེ་ཡང་2014། ཝན་ཕར་སི། ནམ་ཚོད་ལ་ང་ནེ་དར་ལེན་སླེབས་སོང་། ད་འདི་འདི་གཅིག་ད། སྦེལ་ཇམ་ཧོ་ལན་ད་འདི་གཡས་གཡོན་ག་ཅིག་ལུང་པ་མང་ཆེ་ལ་འདི་ནི་ཌིས་ཊི་བིའུ་ཊི་བྱེད་དགོས་རེད། ཨོ་ཁེ། ཁོང་ཚོ་ཚོ་ཨིམ་པོར་ཊི་བྱས། ད་འདི་ནི་ཌིས་ཊི་བིའུ་ཤན་བྱེད་ས་དེ་རེད་ར། ད་དུ་གོ་ཁོ་རང་གི་དེ་སུ་པར་མར་ཀེ་ཊི་ཆེ་ད་ཡོད་ན་མེད་ན་ཆེ་ཤོས་དེ་ནི་མར་བཀྲམ་དགོས་ཟེར་ད། རོགས་པ་བྱེད་ཁོ་འདི། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 明天送，因为我还要去一趟，布鲁塞去要拿这个。 ཁོར་ཡུག་འདི་འདྲ་མཐོང་ར་དངོས་གནས་བར་ཨིན་ཇིའི་ཚིག་རང་བཞིན་མི་དོན་ལེན་གི་འདུག་ར། གཅིག་གཉིས་བྱས། གཅིག་གཉིས་གསུམ། So beautiful. so elegant, just looking like a cow. Oh, wow. Oh, wow. འདི་ན་དངོས་གནས་ཁོ་ར་དེ་བུ་མོ་དེ་ཕློབ་བཏང་ཟིག་དེ་དངོས་གནས་དངོས་གནས་ཝའོ་རེད་འདི་ད། 从安特出来就堵车了，开始。 问一下，我问一下。 OK，我早上问他，他说是7点关门。 啊，你这个我听不见你说什么。 我6点50就会到他那里的。 6点50啊，我问一下吧，好吧？ 好好好，好，谢谢。 好好，藏族人。 藏族。 ད་སི་ཆང་གོ་ད་ཁྲ་ཆེམ་ཆེམ། ཧོ་མི་ང་ཚོ་ནེ་ཐར་ལེན་ལ་ཚལ་ཉོ་ག་འགྲོ། ཝུ། དུ་བ་བཏང་སིབ་སིབ། Not bad, not bad. Now you. དུ་བ་བཏང་སིབ་སིབ། Oh shit, I'm back in business. ག་རི་གང་གི་རླུང་ཆང་མ། You gotta feel this. དངོས་གནས་ལྷ་ས་ཕོ་གསར་ང་ཚོ་ realest. ཁྲིམས་པའི་སྒང་ལྷ་ཡུལ་ནང་བཞིན། How can you miss this? Beat down. རོགས་པ་ཚང་མ་འགྲིག་ཆེན། བ་ནི་གང་དཀའ་ལས་རྒྱག་ནི་ struggle on my feet now. མི་ཚོ་ལ་གི་ང་ཚོ་ཞེད་སྣང་བྱེད་པའི་ཚིག་ཚོ། ད་ཤུ་གུ་མོ་གོ་ང་ཚོ་བོང་ཐུག་ནས་མིག་མའོ། རི་སྒང་ནས་ལྟ་ཁ་གདངས་ནས་ལྷ། ལྟ་ས་གི་ཉ་འདི་ཉི་མ་ལས་ཚ། བྲག་སྒང་ལ་འཛེགས་ང་ཚོ་ས་མཐོ་པོའི་ར། ཤིང་ནགས་མེ་ཏོག་ང་ཚོ་རྩ་བོ་སུ་རྩ། གནམ་ལ་གཡུ་བ་དེ་ཚོ་ཀེཤ་མ་རེད་རླུང་རྟ། འདྲ་གི་མ་རེད་ང་ཚོ་བོད་ཆས་ནང་གི་ཞབས་ཚིག་ད་དགོས་ཡ་མི་འདུག་ང་ཚོ་སྐུ་ངོ་ལགས་ཀྱི་ཆབ་སྲིད། ཆོ་མེད་རྒྱུ་གཅིག་གི་རྗེས་ལ་བེད་སྤྱོད་མེད་རྒྱུ་ཕ་ཤི། འགྲམ་ལ་མ་ཡོང་ཨ་ལེ་དང་པོ་ཉོན་ལ་ཞབས་སྲིད། ད་ས་ཐང་དགོང་ད་ཁྲ་ཆེམ་ཆེམ། ཟླ་བའི་སྐར་མའི་བར་ལ་ཁུ་སིམ་སིམ། ཧོ་མི་མཉམ་དུ་ང་ཚོ་རི་སྒང་ཕྱིན། དུ་བ་བཏང་སིབ་སིབ། ད་ས་ཐང་དགོང་ད་ཁྲ་ཆེམ་ཆེམ། ཟླ་བའི་སྐར་མའི་བར་ལ་ཁུ་སིམ་སིམ། ཧོ་མི་མཉམ་དུ་ང་ཚོ་རི་སྒང་ཕྱིན། དུ་བ་བཏང་སིབ་སིབ། གྲོགས་པོ་སྟབས་མ་བདེ་ཕོ་གསར་ང་ཚོ་རི་སྒང་ནས། ཞིམ་པོ་འཐུང་ང་ཚོ་ཉན་བསྡད་ཡོད་བོབ་མ་ལེ། ལོ་ཁི་ཡ་རྫ་བསྡད་ཡོད་ཐོམ་མ་དེ། སྐྱིད་པོ་བཏང་པེ་ཤ་སྡོམ་མ་དེ། སེམས་ཁྲལ་ལས་གོ་ག་རི་ཆུང་ལས་སྤེལ་གོ། རྙོག་དྲ་མང་པོ་བཤད་ན་ཁོ་རེ་ཤ་ཕ་ལས་སྤྲད་གོ། ཧོ་མི་ང་ལ་ལ་སོ་ཁྱོད་ར་ག་བ་ཡོད་ནས་ལས་གོ། ཌིག་ཊའུན་ཕོ་གསར་ང་ཚོ་སྐྱིད་པོ་བཏང་ནས་བསྡད་གོ། 59ང་ཚོའི་སེམས་པའི་ནང་ལ། 39ང་ཚོ་མོ་ཊའི་རྒྱབ་ལ། རི་སྒང་གི་ཕོ་གསར་ང་ཚོ་ཚང་མའི་སྒང་ལ། ང་ཚོ་ཤ་གཅིག་གི་ཟླ་བའི་བར་ལ། This is so beautiful, so elegant, just looking like a Netherlands. ཨ་ནི་ཁྲིམས་ཞིབ་པ་བྱེད་ཚར་རྒྱུ་དེ་འདྲ། ཁྲིམས་ཁང་དེ་འདྲ་ནང་ལོགས་ལ། ཁྲིམས་ཁང་ནས་ཁྲིམས་ཞིབ་པ་བྱེད་ཚར་གྱི་དགོས་མ་རེད་ད། ཁྲིམས་ཀྱི་དེ་འདྲའི་ཅིག་གནད་དོན་དང་འབྲེལ་བ་ཡོད་ཆེད་ལས་ལས་ཀ་བྱེད་ཚར་གྱི་དགོས་རེད་ད། ད་དེ་འོ་དེ་ལས་དུས་ཚང་མ་ལ་འགྲེལ་བཤད་རྒྱག་སྟངས་ལོགས་ཀ་ལོགས་ཀ་ཡོད་རེད་ད་ཁ་ཤས་ལ།